ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་སྐྱིད་སྨོན་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་དེའི་ནང་ལ་ཡ། དེ་སྔ་འདི་ག་གསར་འགོད་པ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་ཡ་ཆས་པའི་སྐབས་སུ། ལོ་མང་ནས་ཁུལ་དེར་གནས་སྡོད་བཙན་བྱོལ་བོད་མིའི་ཚོང་པ་ཁག་ཅིག་དང་མཇལ་མོལ་བྱུང་། རྩ་བའི་ལ་དྭགས་ལྟ་བུ་ཆ་མཚོན་པ་ཡིན་ན། མང་ཆེ་བ་ཞིག་ལོ་ངོ་བཅུ་ཕྲག་མང་པོའི་གི་རིང་ལ་ཡ་རང་ཁྱིམ་གྱི་འཚོ་ཐབས་ཀྱི་སླད་དུ་ངལ་རྩོལ་ལ་རྒྱུག་མཁན་ཞིག་ཆགས་ཀྱི་ཡོད་ན་ཡང་། ཨ་ནི་ཅིག་འདས་པའི་ལོ་ཤས་ནས་བཟུང་བྱས་ནས་བོད་མི་མི་ཉུང་བ་ཞིག་མ་གཏོགས་མང་ཆེ་བ་གི་ངོས་ནས་ཨ་ནི་ཅིག་ངལ་རྩོལ་རྒྱུག་རྒྱུ་ལས་ཚོང་ལས་གཉེར་རྒྱུ་གི་ཁ་ཕྱོགས་སུ་གྱུར་འདུག། ད་ལྟའི་ཆ་ལ་ཡང་ང་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་ཁྲོམ་གཞུང་ནང་ལ་ཡོད། གླེ་ཁྲོམ་གཞུང་དེའི་ནང་ལ་ཆ་མཚོན་པ་ཡིན་ན། བོད་རིགས་མང་པོ་ཅིག་རང་ཉིད་འཚོ་བའི་གི་ཆེད་དུ་ལམ་ཁའི་ཟུར་ལ་ཚོང་ཙང་ཙང་གཉེར་མཁན་རེད། ད་ག་ནང་བཞིན་ཅ་ལག་རྙིང་པ་བཙོང་ཡ་རེད། ད་ག་ནང་བཞིན་གྱི་བལ་གོས་བཙོང་ཡ་གི་ཨ་ནི་ཅིག་ཚོང་ལས་གཉེར་མཁན་དེ་འདྲ་མང་པོ་ཞིག་ཆགས་བསྡད་ཀྱི་འདུག། སྐད་ཡག་པོ་ཡོད་རེད། འདི་པུ་ར་ཧེན་མེཌ་རེད་ཟེར་ཉན་དུས་དེ་རེད། ག་རེ་ཟེར་ལག་པ་གིས་བྲིས་ཀྱི་ཡོད་རེད། ལག་པ་གིས་བཟོས་ཡོད་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེའི་ནང་ལ་ཡ་ཚོང་ལས་གཉེར་མཁན་གྱི་ཚོང་པ་ཁག་ཅིག་དང་ལྷན་དུ་ཁོང་རྣམ་པ་ཚོའི་མི་ཚེའི་ལོ་རྒྱུས་དང་སྦྲགས་བྱས་ནས་ཨ་ནི་ཅིག་ཚོང་ལས་གཉེར་ཕྱོགས་ཀྱི་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། ངའི་མིང་ནོར་བུ་རྡོ་རྗེ་ལབ་ཀྱི་ཡོད། ཨ་ནི་ལ་དྭགས་བསོད་ནམས་གླིང་བརྒྱ་ཤོག་གཉིས་པ། ཁང་ཀླད་42། ང་བརྒྱ་ཤོག་བརྒྱད་པ་ནས་ཡིན། བརྒྱ་ཤོག་བརྒྱད་པ་ཁང་ཀླད་60་ཕུན་ཚོགས་དབང་མོ་ཡིན་ལ། མིང་ལ་ཡ་ཨ་ཏའུ་ལ་ཟེར་གྱི་ཡོད་ན། ཨ་ཏའུ་ལ། བསྡད་ས་ནི་ལེ་ཁོ་རང་ཡིན། ལེ་ཁོ་རང་ཡ་ལེ་ད་ག་ངས་ད་དང་པོ་དང་པོ་ཡིན་དུས་ག་ནས་ས་ཆ་ར་ཆུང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 ་ད་འདི་ག་འདི་ཁང་པ་ར་སྐྱེ་བ་ནང་མི་ཁོ་ར་ད་ག་ཡི་སྤུ་གུ་དང་སྤུ་ཕྲུག་གང་ག། ང་རང་མིང་ལ་ཚེ་རིང་དབང་འདུས་ལབ་ཀྱི་ཡོད་རེད། ང་སྐྱེས་ཡུལ་དེ་ང་སྒར་བཀྲ་ཤིས་སྒང་དབུས་གཙང་རེད། མངའ་རིས་ཕྱོགས་ནས་རེད། ངའི་མིང་ལ་བདེ་སྐྱིད་སྐར་མ་མཚོ་མོ་ལབ་ཀྱི་ཡོད་ར། ང་ཚོ་ལ་དྭགས་བརྒྱ་ཤོག་གཉིས་པ་ནང་ཡིན། བརྒྱ་ཤོག་གཉིས་པ་ཡིན། ཁང་ཀླད་86་ཡིན། ངའི་མིང་ཨིབ་ར་ཧིམ་ཟེར་རེད། བེ་ལ་བེ་ལ་ཟེར། ད་སྡེ་བ་ཚང་མས་བེ་ལ་བེ་ལ་ཟེར་འདུག་ལྷ་ས་ཁ་ཆེ་ཚང་མ་བེ་ལ་ཟེར། སྐྱེས་ས་ལྷ་ས་རེད། ལྷ་ས་སྐྱེས། ད་ལྷ་ས་ནས་མར་ཡོང་དུས་ལོ་3་རེད་འདུག། ངའི་མིང་ལ་སྐལ་བཟང་མཚོ་མོ་ཟེར་གྱི་ཡོད། ང་རྒྱ་ཁྱིམ་དྲུག་པ་ནས་དེ་ཡིན། ངའི་མིང་ལ་ཀརྨ་དགེ་ལེགས་ལབ་ཀྱི་ཡོད། ང་བརྒྱ་ཤོག་གཉིས་པ་ནས་རེད། ལ་དྭགས་བསོད་ནམས་གླིང་ལྟ་བུ་ཆ་མཚོན་པ་ན། སྔོན་མའི་དུས་སུ་སོ་སོ་རང་ཉིད་ཀྱི་འཚོ་བའི་དོན་དག་རེད། ད་ག་ནང་བཞིན་སོ་སོའི་བུ་ཕྲུག་གསོ་སྐྱོང་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་ངལ་རྩོལ་ལ་རྒྱུག་བྱས་ནས་རང་ཉིད་ཀྱི་འཚོ་བ་སྐྱེལ་འདུག། ངལ་རྩོལ་རྒྱུག་པ་དེ་གིས་སོ་སོའི་གི་འཚོ་བ་ལ་འདང་ངེས་མ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་ལམ་ཟུར་ལ་ཚོང་ཙག་ཙིག་སྟོན་མཁན་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བལ་གོས་བཙོང་ཡ་རེད། དེ་འདྲ་གི་ཚོང་ལས་འགོ་བཙུགས་པ་ཞིག་ཆགས་ཀྱི་འདུག། ང་དེ་ཨེན་ཊིག་བཙོང་ཡ་དེ་ལོ་2012་ནས་བྱས་ནས་ཨ་ནི་དེ་ལས་ཀ་དེ་འགོ་བཙུགས་ཡིན། དེ་སྔོན་ལ་ཡ་ལས་ཀ་ཀུ་ལི་དང་ཨེ་འདྲས་འགྲོ་བྱས་ནས་ཨ་ནི་སོ་སོ་གི་ཟས་སོང་དང་སྤུ་གུ་གི་འགྲོ་གྲོན་དེ་ཚོ་འདང་གི་མི་འདུག་ར། དེ་དུས་ནི་དེ་འདྲའི་མ་ལ་འདྲ་དེ་འདྲའི་འདྲ་བོ་དང་ལག་པ་དག་ཡ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་བྱས་ནས་བཙོང་ནས་འདྲའི་ཨམ་ཅོག་དག་ཡ་དེ་འདྲའི་ད་རྒྱ་གར་གྱི་འདྲའི་ཝའིཊ་མེ་ཊལ་དེ་འདྲའི་ཁྱེར་སླེབས་ར། འོ་དེ་འདྲའི་ཅིག་བཙོང་ཨ་ནི་དེ་འདྲ་དེ་འདྲ་བྱས་ནས་དེ་བྱས་ཏེ་ཁ་ཤས་ནི་དེ་ལ་དྭགས་ལ་ཧོལ་སེལ་བཙོང་མཁན་སླེབས་འདུག། དེ་དུས་ནི་ང་རང་བའི་འགོ་ཚུགས་མེད་ར། འོ་འདྲ་བྱས་ནས་མི་གཞན་པ་རྩ་ནས་ཁོ་ཚོས་ཀྱི་མང་ང་ཡོད་རྒྱུ་དེ་ཚོ་ཤུགས་ཨེ་འདྲ་ཨེ་འདྲ་བྱས་ནས་དེ་ཚོང་བརྒྱབ་བསྡད་ཡིན་པ། ང་ཚོ་ད་ཚོང་ཆུང་ཆུང་རེད་བ་ལ། ད་ག་གན་ཇི་ཙམ་ད་སོ་སོས་དེ་ག་རི་མོ་འདྲ་མ་འདྲ་བྲིས། ཊུ་རིསི་ལ་དགའ་ཡ་དེ་འདྲ་བཟོས། དེ་འདྲ་བཙོང་། ད་གན་ཇི་དེ་ཚོ་ཀོ་ཊོན་རེད་བ། ཀོ་ཊོན་བཙོང་སོང་། ཨ་ནི་དབྱར་ཁ་ཚ་བ་ཆེན་པོ་སོང་ཙང་དེ་དཔེ་དགའ་པོ་ཅིག་འདུག། ལག་རྟགས་སྤྲད་ཡ་དང་རྔན་པ་སྤྲད་ཡ་ཕར་ཚུར་རྒྱ་གར་ཊུ་རིསི་དང་དབྱིན་ཇི་ཚོ། འདི་ང་རྒྱ་གར་རི་མོ་དང་ང་ཚོ་བོད་པའི་རི་མོ་དང་བོད་ཀྱི་རི་མོ་དང་འདི་འདྲ་བྲིས་ཡོད་རེད། ད་ཚོང་སྤྱིར་བཏང་རྒྱབ་ཡ་དེ་1999། ད་2000་ཙམ་ནས་ད་ལྟ་བར་དུ་བྱས་པ་ན་ད་ལོ་19་ཙམ་ཞིག་འགྲོ་གི་ཡོད་རེད། དང་པོ་ཚོང་དེ་ང་ཚོ་འདི་རེད། སྤྱིར་བཏང་ད་དུག་ལོག་གོན་རྒྱུ་ལ་ཨ་ནི་ མི་ཚང་མ་ད་དགོས་ཡིན་དུས་གནམ་གཤིས་དང་བྱས་བྱས་ནས་ཨ་ནི་ང་འདི་ངའི་ཚོང་ཁང་དང་པོ་བཙུགས་ཡ་དེ་དེ་རེད། ད་གོན་ཆས་ཤ་སྟག་རེད། སྔ་མ་ནི་ཀུ་ལི་རྒྱུག་མཁན་རྐྱང་ག་རེད། འདི་ནང་ལ་ཡོད་པ་དེ། ད་དེང་སང་ནི་ཀུ་ལི་རྒྱུག་ནི་ཐུབ་ཀྱི་ཡོད་མ་རེད། ད་རྒན་གོག་དང་སྤུ་གུ་ཨ་མ་དང་ཅིག་ཚང་མ་འོང་དེ་འདྲས་རྐྱང་རྐྱང་རེད། ཨེ་ནི་ཅིག་ད་འདི་བར་ཅིག་འཐེན་ཚོང་རེ་འཐེན་བྱས་ནས་ད་ཅིག་ཧོལ་སེལ་ལ་ནི་སུ་པེ་ཤག་འགྲོ་དེ་ཅ་ལག་འགྲོ་ལེན་བྱས་དེ་ཁོ་ང་རང་ཚོ་ཚང་མ་དེ་འདྲས་བཙོང་། ཕར་ཁེ་བཟང་དེ་ཅིག་ཡོད་པ་དེ་ང་རང་ཚོ་བྱས། ཕར་མ་རྩ་དེ་ཁོ་རང་ཚོ་ཕར་སློག་བྱས་ནས་གི་དེ་འདྲ་བྱས། ད་ལྟ་འོ་དེ་འདྲ་བྱས་བསྡད་ཡོད། ད་དེ་ཅིག་ཨེན་ཊིག་ལབ་བཞག་རེད་མ་གཏོགས་ཨེན་ཊིག་ཟེར་ད་ཡོད་མ་རེད། ད་ང་རང་ཚོ་ཅིག་མིང་གི་སྔ་མའི་ཨེན་ཊིག་ཆགས་རེད་མ་གཏོགས། ད་རྒྱ་གར་གྱི་ཅ་ལག་དེ་འདྲ་ཅིག་ད་ཅིག་ད་ག་ཐོག་འགྲོ་གོ་ད་ཅིག་ཨམ་ཅོག་ལྟ་ཡ་ལག་པ་ལྟ་ཡ་ཅིག་སྐེ་ལ་གོན་ཡ་འགྲོ་གོ་དེ་རྒྱ་གར་གྱི་རྩ་ནས་འཐེན་ཚོང་འཐེན་ནས་གི་ད་ང་རང་ཚོ་ཚང་མ་འོ་དེ་འདྲས་བཙོང་ཐུབ་ཀྱི་ཡོད་རེད་ལ། 62 63 ནས་སུ། ད་ང་ཅ་ལག་བཙོང་ཡ་དེ་མང་ཆེ་ཊི་ཤར་དང་། ཨ་ནི་ད་ཅིག་མིག་སེར་འདྲ་བོ་དང་ཅིག་ཀོ་ཤན་ཀ་བར་འདྲ་བོ་དང་། སི་ཀབ་འདྲ་བོ་དང་། ཨ་ནི་ཅིག་པོ་སི་ཀར་དང་འོ་དེ་འདྲ་བཙོང་པ་ཡིན་ལ། 1974 ལ་དབྱིན་ཇི་སླེབས་པ་རེད་པ། དབྱིན་ཇི་ལ་སླེབས་ད་ག་ལས་ཨ་ནི་དབྱིན་ཇི་གི་ལས་ཀ་དེ་ཡག་པོ་འདུག་ཟེར་ནས་ང་ཚོ་ལས་ཀ་དེ་ཟིན་པའི་ཁོས་རེད་ད། དེའི་ནང་ལོགས་ལ་ཡང་མི་ཨ་ནི་གྲོང་གསེབ་དེ་བ་ནས་ཕར་ཚོང་བྱས་ཅ་ལག་རེ་འདི་འཁྱེར་ཡོང་འདུག་འདུག་བཙོང་། ང་ཚོང་ཁང་ད་ག་བྱས་ནས་བསྡད་པ་ཡིན་ད། ལོ་ཧ་ལམ་ལགས་ཚོང་ཁང་ད་ག་བྱས་ནས་ལོ་50ཞིག་འགྲོ་གི་ཡིན། ད་དེ་དུས་ག་ནས་ཁྱེད་རང་ད་ག་རེད་ད། ང་རང་ཚོ་ཚོང་རྒྱབ་མྱོང་རྒྱུ་ནས་མེད་ཙང་། སོ་སོའི་ནམ་རྒྱུན་ཅ་ལག་ཞིག་བཙོང་བསྡད་ཡོད་རེད་པ། ཁོ་སྒོར་མོ་10ལ་ཉོས་ན་སྒོར་མོ་15 20བྱུང་ན་ད་ལྡབ་གཅིག་བྱུང་ཟེར་དུས་ཞེ་པོ་བྱུང་བ་རེད་ད། ད་དངོས་གནས་བརྗོད་དུས་ང་ནས་མི་དེ་དུས་1000ལ་ཡོང་དུས་10,000བཙོང་ནས་ཕངས་ཡག་ཅ་ལག་ཡིན་འདྲ་འདུག་ང་རང་ཚོ་ཧ་གོ་བ་མ་ད་ཉམས་མྱོང་མེད་ཙང་མི་གོ། ཅ་ལག་ཁོ་ད་ཉམས་མྱོང་གོ་དགོས་འདུག་ཐོག་མ་མ་རྩ་ད་4000ཙམ་ཅིག་གི་ཅ་ལག་ཞིག་ཉོས་ནས་དེ་ང་གཉིས་རོགས་པ་ཞིག་དང་མཉམ་དུ་ལ་བཏོན། སྐབས་དེ་དུས་སྒང་ལ་ས་བསྒྲགས་ཟུར་བསྡད། དེ་ཡང་མཚམས་མཚམས་བྲོས་ཡང་མཚམས་མཚམས་ཏིས་བསྡད་ག་བྱས་འོ་ཨེ་འདྲ་བྱས་ནས་ད་ལ་དྭགས་བཀའ་དྲིན་དེ་ཆེན་པོ་རེད་བ། ཕུར་པ་ག་ལ་བསྡད་ཡོད་རེད། དེ་དུས་སྒང་ལ་ག་ས་སྐེ་ལ་བཏགས་ཡ་སུ་འགྲོ་དང་ལག་པ་བཏགས་ཡ་འདྲ་བོ་དེ་གོ་ན་བ་འགྲོ་ཤོག་རེད། དེ་ལག་པ་བཏགས་ཡ་ཚང་མ་ང་ཚོ་ལག་པས་བཟོ་གི་ཡོད་རེད་དེ་དུས་སྒང་ལ། སྔ་མ་མང་ཆེ་ཀུ་ལི་ཁྱུག་དེ་དུས་ཚོང་ཆུང་ཆུང་དེ་འདྲ་རྒྱབ་དུག་ལོག་བཙོང་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དང་པོ་ང་མོ་ཊ་བཏང་རེད། ཊག་བཏང་དེ་རེད་བ། ཊག་བཏང་ནས་དེ་ནས་ཊག་དེ་ངས་བཏང་ནས་ཊག་གཡོག་ནས་ངས་ཚོང་ཆུང་ཆུང་དེ་དེར་དུག་ལོག་བཙོང་ཡ་དང་དེ་འདྲ་ཚོང་ཆུང་ཆུང་དང་ལོ་21ཙམ་ནས་ང་ཚོང་བརྒྱབ་དེ་ད་ལོ་55སླེབས་ཚར་ར། ད་སྔོན་མ་ང་ཚོ་དེ་དུས་སྒང་ལ་པ་ལང་ཐོག་ལ་ཁྲོམ་བཀྲམ་ནས་བསྡད་ཡོད་རེད་བ། ཨ་ནི་ཕྱིས་སུ་ལ་ད་ཁོ་རང་ཚོ་NEC་འདི་ཚོ་གིས་ད་དེ་འདྲས་བཟོ་དགོས་རེད། ཁྱེད་རང་ཚོ་ཡག་པོ་བཟོ་ནས་བསྡད་དགོས་རེད། གཙང་མ་ཆགས་ཀྱི་རེད་ལབ་རེད། ཨ་ནི་ང་ཚོ་འདི་གཙང་མ་བཟོས་ནས་སོ་སོ་རང་གི་པེ་ཤག་བཏང་རྒྱུ་རེད། ཨ་ནི་གཞུག་ལ་ཁོང་ཚོ་གིས་ད་ལྟ་ད་ང་ཚོ་གི་གླ་ཆ་ཡོད་ར་འདི་ཐོག་ལ་བཅག་དགོས་ཁོང་ཚོ་ལབ་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་ང་ཚོ་ཕྱིས་སུ་ལ་ང་ཚོ་འདི་འགྱུར་བ་བཏང་རེད། སྔོན་མ་ང་ཚོ་ཕུཊ་པཱཐ་སྟེང་བསྡད་ཀྱི་ཡོད་རེད། ཕུཊ་པཱཐ་སྟེང་དུ་ནི་འོ་དེ་བཏིང་ཆོག་མ་རེད། ཡར་རྒྱུག་མར་རྒྱུག་ཡར་སྡུད་དགོས་རེད། ཅ་ལག་སྡུད་དགོས་རེད། དེ་རིང་མ་བཏིང་དེ་རིང་རང་ཕར་གཡུག་བཞག་གི་མོ་ཊའི་ནང་བདག་ནས་ཕར་སྤོ་བཞག་གི་ཡར་མར་བྱས་དེ་འདྲའི་སྐད་ཆ་རྐྱང་ལབ་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་ཚང་མ་དེ་NEC་རྩར་སོང་། དེ་ནས་དེ་ཅིག་ཐབས་ཆག་ཐབས་ཆག་ཅིག་དེ་ས་ཅིག་གནང་རོགས་གནང་ཟེར་བྱས་ནས་ཀྱི་དེ་ས་ཆ་དེ་དེ་གཞུང་གིས་གནང་རེད། བཟོ་ཡ་ང་རང་ཚོ་མི་མང་ཚང་མ་ཁོ་རང་རྒྱབ་ལ་ཁོ་རང་དེ་ཅིག་གློ་བུར་དང་འགྱུར་བ་དང་ལྕགས་ཀྱེམ་དང་ཁོས་ཁུར་བྱས་ནས་ས་ཆ་འདི་རང་ཁོ་བཟོས་འདི་གང་ཟེར་བྱས་འདི་པེ་ཤག་འདི་པུ་ར་ང་རང་ཚོ་ཅིག་དབྱར་སྐྱིད་ཕུན་སུམ་འདྲ་བོ་བྱས་མི་སྐྱེད་ཀ་ཡ་ཡོང་འདྲ་བོ་བྱས་བྱས་ནས་ཀྱི་ང་ཚོ་དེ་འདྲ་བཟོ་ཆོག་དེ་འདྲ་རང་རེད། སྐབས་དེ་དུས་སྒང་ལ་འདི་ས་ཆ་དེ་ཁོང་ཚོ་གསང་སྤྱོད་བཏང་ས་དེ་འདྲ་རེད། དེ་དུས་སྒང་ལ་འདི་གཙང་མ་བཟོས་ན་ཨེ་ནི་ཁྱེད་རང་ཚོ་དེས་ལབ་རེད། ཨེ་ནི་ང་རང་ཚོ་ཚང་མ་མགོ་རུབ་བྱས་མི་ཚང་མ་ལ་དེ་ཕུཊ་པཱཐ་དེ་ངས་ཚང་མ་རུག་རུག་བྱས་ནས་ཨེ་ནི་འདི་གཙང་མ་བཟོས་གཞུང་གི་དེ་ལ་བསྡད་བཅུག་རེད། ང་ཚོ་མི་16ཕར་ཕྱོགས་ཁམ་བུ་ལན་ལ་ཡོད་རེད། དེ་ནས་ནི་དེ་ཕར་ཕྱོགས་ནས་འདི་ད་NEC་གིས་ཁྱེད་རང་ཚོ་དེ་ལ་པཱརཀ་དེ་ཚོ་བཀག་གི་འདུག་ལམ་ཁ་བཀག་གི་འདུག་བྱས་ནས་ཨེ་ནི་ང་ཚོ་དེ་སྤོས་བྱུང་། ང་ཚོ་མི་གསུམ་ར་མི་གསུམ་སྤོས་དུས་ཙ་ནི་མི་གཞན་པ་དེ་ཚོ་ཧ་གོ་བྱས་ནས་དེ་ང་ཚོ་ལ་སྔོན་ལ་རྒྱ་གར་ཕུཊ་6ཡོད་རེད། ཕུཊ་6ནི་དེ་ནི་མི་མང་ང་འཚང་ཁ་རྒྱག་དུས་ཙ་ནི་ང་ཚོ་གསུམ་ཆ་ལ་ད་ག་རང་ཕུཊ་3རྐྱང་རྐྱང་ཕུཊ་3 3 3བྱས་ནས་ཨེ་ནི་ཁོང་ཚོ་བགོ་བཤའ་རྒྱག་ནས་འོ་ཨེ་འདྲ་བྱས་ནས་བསྡད་བྱུང་། ངའི་ཚོང་ཁང་དེ་ད་ལོ་དྲུག་བདུན་ཅིག་འགྲོ་གི་ཡོད། ཨ་ནི་བརྗེ་པོ་བརྒྱབ་བྱས་ནས་ད་ལྟ་ཆ་ལ་ཨ་ནི་ང་ཚོ་ད་ཨེ་ལེག་ཊོ་ནིག་རེད། ད་ཨེ་ལེག་ཊོ་ནིག་ནང་ལ་ལག་ཐོགས་ཁ་པར་རེད། ཨ་ནི་ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད། ད་འཕྲུལ་ཆས་ཤ་སྟག་མ་གཏོགས་ང་དེ་འདྲའི་དུག་ལོག་དང་དེ་འདྲ་མེད། དེ་བརྗེ་པོ་ཆ་ཚང་ཐེབས་པ་རེད། ཁོང་རྣམ་པ་ཚོས་ཚོང་ལ་གཉེར་བའི་ཐོག་མའི་ཆ་ལ་ཅིག་མཚོན་པ་ཡིན་ན། སྐབས་དེའི་དུས་སུ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་བ་བྱས། ད་ག་ནང་བཞིན་གྱི་ཚོང་གཉེར་མཁན་གྱི་མི་སྣ་ཉུང་ཉུང་ཞིག་ལས་མ་གཞི་མེད་དུས། ཨ་ནི་ཅིག་ཚོང་གི་རྒྱུགས་དེ་ཧ་ཅང་ཡག་པོ་ཡོད་པའི་གི་བཀའ་མོལ་ཞིག་གནང་གི་འདུག་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་ཉུང་དུ་ཕྱིན་པ་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་ཚོང་སྟོན་མཁན་གྱི་མི་སྣ་མང་དུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ཆ་ལ་ཡ་ཚོང་གི་རྒྱུགས་དེ་སྔར་ལས་བརྩིས་པ་ཡིན་ན་ཧ་ཅང་ཉུང་དུ་ཕྱིན་པའི་གི་བཀའ་མོལ་ཞིག་གནང་གི་འདུག་གཙོ་བོ་ག་རེ་ཡིན་ན། ད་ང་རང་ཚོ་ཅིག་བོད་པ་ཡིན་ན་འདྲ། ལ་དྭགས་ཡིན་ན་འདྲ། ས་ཆ་ག་བ་ག་ས་ནས་བཙོང་མཁན་མང་པོ་སླེབས། ཨ་ནི་ཉོ་མཁན་དཀོན་པོ་བྱས། འོ་དེ་འདྲས་ཀྱི་ཐོག་ནས་བཟོས་པའི་ཚོང་སྐྱོ་འགྲོ་དགོས་རྒྱུ་མཚན་ཁོ་དེ་རེད། ད་དེ་རིང་ཁ་སང་ག་གེ་མི་འདུག་བྱས་ན་ག་རེ་རྒྱུགས་ཆེ་བ་རེད་ད། ཨིན་ཇི་འོ་ར་ཨིན་ཇི་ནི་སྐྱོ་པོ་ཞེ་དྲག་རེད། ཅ་ལག་ག་རེ་གོང་ཁྱད་ཡོད་ནའི་འོ་འདི་ཁྱེར་འགྲོ་གི་འདུག་སྔོན་མ་སྔོན་མ་ཡིན་ན་དེ་ཡོང་མཁན་ཨིན་ཇི་སྒང་ག་ལོ་ཆོག་གི་ཡོད། ཨིན་ཇི་མ་གཞི་རྒྱ་གར་ལ་ཊུ་རི་སི་ཡོད་མ་རེད། ཨིན་ཇི་ཤ་སྟག་སོང་ཙང་ཅ་ལག་ག་ཚོད་ཡོད་པ་སྒང་ག་ཅ་ལག་སྒང་ག་ཅ་ལག་མང་པོ་ཡོད་མ་རེད། མི་གཉིས་ཡོང་ཅ་ལག་དེ་ག་ཉོས་ནས་ཁྱེར་འགྲོ་བ་རེད། ཡང་སང་ཉིན་ནས་ཨ་ལེ་ཅ་ལག་འཚོལ་ག་འགྲོ་རེད། དེ་དུས་མི་ཅ་ལག་ཡང་སྒང་ག་ཡག་ག་ཞེ་དྲག་རེད། ད་དེ་རིང་ཁ་སང་ཅ་ལག་ཁེངས་བསྡད་ཡོད་རེད། ནེ་པཱལ་ནས་ཡོང་གི་རེད། ལྡི་ལི་ནས་ཡོང་གི་རེད། ག་ས་ག་ནས་ཡོང་གི་རེད། རྙིང་པ་མ་རེད། གསར་པ་རེད། གསར་པ་རྙིང་པ་བཟོས་བཞག་པ་རེད། ཨ་ནི་ཁོ་རེད། དེ་ལས་ཨིན་ཇི་གི་མི་འདུག་ད། ཨིན་ཇི་དེ་ཚོ་ལ་པེ་ཤག་དཀོན་པོ་འདུག་ཉི་མ་ཉིན་མཚན་ད་ད་རང་ང་ད་རེས་དེ་བསྡད་ཡོད་རེད། ད་ཧ་ད་ཆུ་ཚོད་3་ཕྱེད་ཀ་4་སླེབས་ཡོད་རེད། ད་རང་ཞོགས་ཀས་ནས་ཧ་ད་བར་དུ་པེ་ཤག་གཅིག་སོང་ཡོད་མ་རེད། སྔོན་མ་ནི་ད་ལས་ཀ་རྐྱང་འགྲོ་དེ། ད་དེའི་སྒང་ལ་དངོས་གནས་སོ་སོ་གི་འཚོ་བ་ཡིན་ན་པའི་བེད་ཡག་ཏུ་འགྲོ་ཡ། ཟ་ཡ་བཏུང་ཡ་ཡིན་ན་གོན་ཡ་ཡིན་ན་སྤུ་གུ་ཡིན་ན་སོ་སོ་ག་རེ་ཡིན་ན་པའི་དཔེ་ད་སོ་སོ་ལ་བརྟེན་པ་མི་ལ་སློང་དགོས་མེད་པ་ས་ཅིག་ད་འགྲིག་ཐག་ཆོད་བྱས་ནས་འདུག་ར། དེ་ད་ཞིའུ་ཞིའུ་འདུག་ལ་འདི་ལོ་ལ་ལོ་ལ་ཚོང་ད་བེད་ཉུང་དུ་འགྲོ་གི་འདུག་ད་ག་ཅིག་ལབ་ན་ད་ཇ་ག་ཆུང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 ་ག་བ་ག་ས་ཡིན་ན་ཨེན་ཊིག་ཟེར་ད་ཞིའུ་ཁེ་བཟང་དེ་འདྲས་མི་འདུག་ར། ཡིན་ནའི་བས་ང་ཚོ་བས་དཀའ་ལས་ད་ཤི་མ་ཤི་རྒྱབ་ད་ཞོགས་ཀས་ཆུ་ཚོད་9་པ་ལ་ཡོང་ནས་ར། དེ་པུ་ར་འགྲིག་ཨ་ནི་དེ་འདྲ་བྱས་ཆུ་ཚོད་12་དང་པོ་ད་ག་རང་འགོར་འགྲོ། དེ་ཆུ་ཚོད་8་པ་9་པ་ནས་ཀློ་ཅིག་མཚན་ཆུ་ཚོད་11་ཕྱེད་ཀ་དེ་འདྲ་མ་ཤི་ཕ་གིའི་ནང་སླེབས་ཁོ་ར་མེད་ད། ཨེ་འདྲའི་དཀའ་ལས་རྒྱབ་ཟིན། དངོས་གནས་དཀའ་ལས་པས་རྒྱག་གི་ཡོད། ཡིན་ནའི་པས་ད་གཙོ་ཆེ་ཤོས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཚང་མ་འགྲིག་ཐག་ཆོད་འདུག་ད། ད་ལྟ་ཨེ་ལེག་ཊོ་ནིག་དེ་སྤྱིར་བཏང་ཀླད་ལ་ཉུང་ཤས་རེད། ཨ་ནི་ཉོ་མཁན་ད་རང་བཞིན་ཡོད་རེད་དེ། ཨ་ནི་ག་ཡིན་ཟེར་ན། ད་ལག་ཐོགས་ཁ་པར་འདྲ་པོ་བྱས་པ་ཡིན་ན། དབྱར་ཁའི་རིང་ལ་ཁོ་ཚོ་ངལ་རྩོལ་རྒྱུག་མཁན་ཧ་ལམ་6000་7000་དེ་འདྲ་སླེབས་ཀྱི་ཡོད་རེད་ཕྱི་ལོགས་ནས། ཁོ་རང་དེ་འཕྲུལ་ཆས་དེ་རིགས་ལ་དགའ་བོ་ཡོད་དུས་དེ་འདྲའི་ཡང་འཕྲོ་བརླག་འགྲོ། ཡང་གསར་པ་ཉོས། ལོ་ལོ་ལ་ཁོ་རང་བརྗེ་པོ་རྒྱག་ཆོག་དེ་ཡིན་དུས་ག་ལ་ཡང་ཏོག་ཙམ་མི་འདྲ་འདྲ་ཞིག་ཡོད་རེད། ད་ད་ལྟའི་འདྲ་བོ་བྱས་ན་ཨ་ནི་སྔོན་མ་ལས་ཏོག་ཙམ་མི་འདྲ་འདྲ་བྱས། ཨ་ནི་ཚོང་གོ་ད་འདི་འདྲ་སྙོམས་པོ་འདྲ་བོ་བྱས། ཨ་ནི་ཁེ་བཟང་ཧ་ལས་པོ་ད་ཡོང་ཡ་ཡོད་མ་རེད། དེ་ནས་ད་འགྲིག་ཙམ་ཡོད་རེད། ཅ་ལག་དེ་ཚོ་ཡར་གོང་སྤར་དུས་ང་ཚོས་ཡར་ཏོག་ཙམ་ཅ་ལག་གོང་སྤར་ནས་ཡང་ཊུ་རི་སི་ཊི་གི་ཁོ་ར་སྤྲད་བསྡད་ཀྱི་འདུག་ག་ཊི་ཤར་ཊི་དེ་ཚོ་ལྡི་ལི་ནས་ཡོང་གི་ཡོད་རེད། སི་རི་ན་གར་ལ་འབྱོར་གྱི་ཡོད་རེད་པ་ལ། སི་རི་ན་གར་ང་ཚོ་ནང་ལ་ད་འཛུལ་བསྡད་རེད་པ། ལུང་པའི་ནང་ཟིང་ཆ་ཡོད་རེད། ཕར་ཚུར་འགྲོ་གི་ཡོད་མ་རེད། ནང་ལ་ཚེམ་བུ་དེ་བརྒྱབ་སྟེ་རི་མོ་དེ་ག་བཟོས་སི་ཊོག་བསགས། དབྱར་ཁ་དེ་ལ་དྭགས་ཐག་ཉེ་པོ་རེད་པ་ལ། དེ་ལ་དྭགས་ལ་བཙོང་། འདུག་སེ་བྱས་ནས་ད་འགྲིག་གི་འདུག་བྱས་ན། ཟླ་བ་གསུམ་བཞིའི་ནང་ལ་སོ་སོས་ཕ་གིའི་དཀའ་ལས་བརྒྱབ་བཙེམས་བཞག་དེ་ག་དེ་འགྲིམ་འགྲོ་གི་འདུག་ཨ། ད་ལོ་ཆ་ལ་ཚོང་དཔེ་མི་སྲིད་སྐྱོ་བོ་རེད་ཤག་པན་ཊ་ལུན་སོ་འདྲ་བོ་དེ་འདྲས་ལུས་ཡ་ལོ་ཀེ་ཊི་འོ་ཨེ་འདྲ་འདྲ་བོ་དེ་ལག་ཐོང་སོ་འདྲ་བོ་དེ་འདྲས་མང་འགྲོ་གི་འདུག་ཅ་ལག་རྡོག་རྡོག་ཤུགས་ཆེ་པོ་འགྲོ་གི་མི་འདུག་རྣམ་པ་ཚོས་ཅ་ལག་འདུག་ཅིང་བཙོང་གནང་དགོས་རེད་པ་ལ། ཨ་ནི་ཅིག་ཡོང་འབབ་འདྲ་བོ་དེ་ཉི་མ་གཅིག་ལ་རྩིས་བརྒྱབ་པ་ན་ཉུང་ཤོས་ལ་ག་ཚོད་སླེབས་དགོས་ན། མང་ཤོས་ལ་ཡོང་འབབ་ག་ཚོད་སླེབས་དགོས་ན། ད་གཞན་དག་ཡོད་མ་རེད། ད་ཚོང་ཁང་ག་དཔེ་སྐྱོ་རུ་སྐྱོ་རུ་ཕྱིན་ནས་དཔེ་བཙོང་མཁན་མང་སོང་། ཨ་ནི་ཉོ་མཁན་དཔེ་ཉུང་དུ་སོང་། ད་ཅིག་ཅ་ལག་ཡག་བཙོང་ཐུབ་མཁན་ལ་ཅིག་སྟོང་གཉིས་གསུམ་ཟེར་མ་གཏོགས་ཀྱི་ད་གོང་ད་སླེབས་ཐུབ་མ་རེད། སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལམ་ཟུར་ལ་ཚོང་ཙག་ཙིག་གཉེར་མཁན་ཚོའི་ཆེད་དུ། ཟླ་བ་6་གི་རིང་ལ་ཡ་འབུམ་རེ་རེ་བྱས་ནས་ཨ་ནི་ཅིག་བུན་གཡར་གནང་ཡ་གི་རོགས་རམ་ཅིག་གནང་བཞིན་པ་ཅིག་རེད་ཤག་ཁོང་རྣམ་པ་ཚོས་ཞལ་གཅིག་གྲགས་ཀྱི་ཐོག་ནས་ཨ་ནི་ཅིག་བུན་གཡར་གནང་བ་དེ་ཡི་ དངོས་སུ་ཕན་ཐོགས་ཆེན་པོ་ཡོད་པ་ཅེས་བཀའ་མོལ་གནང་གི་འདུག་ལྷག་པར་དུ་ཨ་ནི་རིགས་ཁ་ཤས་ཅིག་གིས་བུན་གཡར་གྱི་དུས་ཡུན་དེ་ཟླ་བ་6་ལས་ལོ་གཅིག་ཙམ་བཟོས་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་དགེ་མཚན་ཆེ་བ་ཅིག་ཡོང་ས་རེད་ལབ་ནས་དེ་ནས་བཀའ་མོལ་གནང་གི་འདུག་ སྔོན་མ་འདྲ་བོ་ཞིག་ན་ང་ཚོ་འབུམ་རེ་རེ་གནང་དུས་ཙ་ནས་ད་ང་ཚོ་གི་ཅ་ལག་གོ་ཉོ་ཚར་ཨེ་འདྲ་བྱས་ནས་ད་སོ་སོ་མི་གཞུང་གི་གནང་རྒྱུ་དེ་ད་དེ་ག་སྐྱེ་ང་ཚོ་ལ་དེ་ག་མ་བྱུང་ར། ཡིན་ནའི་པའི་དུས་ཚོད་ཏག་ཏག་ལ་ཕར་ལོག་ཨ་ནི་དེ་གཞུག་མ་གི་ལོ་དེ་ལ་སྤྱི་ཟླ་2་པ་གི་ནང་ལ་ཏག་ཏག་ང་ཚོ་ལ་བེད་སྤྱོད་བཏང་ཡ་ཡོད་སྐྱོ་དཔེ་མི་སྲིད་ཀྱི་ཕན་ཐོགས་ཡག་པོ་བྱུང་སོང་། དེ་ག་གི་སོ་སོ་ལ་པའི་ཁེ་ཕན་བྱེད་ར་ད་ཨ་ཙི་ད་དེ་ག་ད་མགྱོགས་པོ་ད་མ་སྤྲད་ན་ཡང་མི་གཞན་པ་ལ་པའི་བེད་སྤྱོད་ཡོད་འགྲོ་བསམ་འོན་འདྲ་བྱས་ནས་མ་དང་ཤོག་ཁོ་ར་ནས་མ་ཕུལ། དེ་མ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་དང་ཨ་ནི་སོ་སོ་ལ་པའི་བེད་སྤྱོད་པའི་ཡག་ཐག་ཆོད་ཅིག་བྱུང་སོང་། འདི་ལ་ཐུགས་རྗེ་ཆེ་ལགས། ད་ལྟ་ང་ཚོ་འདི་བྱུང་ཡོད་མ་རེད། ད་ང་ཚོ་ལྷག་བསྡད་ཡོད་རེད། ཞུ་རྒྱུ་བསྡད་ཡོད་ཞུ་གི་ཡོད། བོད་གཞུང་ལ་གང་ལྟར་ཅིག་དགོས་ངེས་ཅན་རེད་ཤག་གང་ལྟར་འབུམ་རེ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 ་གནང་གི་ཡོད་རེད་གསུང་བ་དེ་ཡིན་ན་འཛའ་ཡོད་རེད། འཛའ་ཡོད་རེད་དེ་འཛའ་ཆུང་ཆུང་རེད། ཨ་ནི་ཡིན་ཅིག་གནང་བ་ཡིན་ན་རང་བཞིན་གྱི་མི་སེམས་ཀའི་ནང་ལ་ཨོ་ང་ད་བོད་པའི་བོད་གཞུང་གི་ང་ཁོངས་གཏོགས་རེད་འདུག་ག་བོད་པའི་གཞུང་གི་ང་ལ་ཏོག་ཙམ་གཟིགས་མཐོང་འདུག་ག་དེ་འདྲའི་འདྲ་མོ་བསམ་བློ་མ་གཏོགས་ད་གཞན་པ་ཚང་མ་ཨ་ནི་སུ་ཊར་བཙོང་མཁན་ཕྱོགས་མཐའ་ཁག་དགུན་ཁའི་རིགས་ལ་ཨ་ནི་ཚང་མ་ཕ་གི་ལ་ཆེ། ང་ཚོ་ལ་དྭགས་ལ་ད་ལྟ་བར་དུ་ཆད་བསྡད་ཡོད། ད་དེ་གི་ཕན་ཐོགས་ད་ཡོད་རེད། ད་ཏོག་ཙམ་ཅིག་ལོ་རེ་རེ་ཚོ་རྒྱུན་རིང་ཙམ་ཅིག་ཡར་ཡར་བྱུང་ན་ཕན་ཐོགས་ཆེ་ཡ་ཞིག་ཡོང་གི་འདུག་སེམས་དེ་གི་ཡོད་ངེས་ནི། ང་ཚོ་དཔེ་མི་སྲིད་ཕན་ཡག་པོ་ཐོགས་ཀྱི་འདུག་ར། དཔེ་མི་སྲིད་ཕན་ཡག་པོ་ཐོགས་ཀྱི་འདུག་ག་རེ་ཟེར་ན་འཛའ་སྐྱེད་ཆུང་ཆུང་ར། སྒོར་མོ་2000་མ་གཞི་མ་རེད་པ། སྒོར་མོ་100000་ལ་སྒོར་མོ་2000་རེད། ཟླ་བ་6་གི་རིང་སྒང་ལ། འོ་དེ་བྱས་ང་ཚོ་ཚང་མ་ལ་པེ་ཤ་འདི་དཔེ་མི་སྲིད་ཕན་ཐོགས་སོང་། ད་ལྟ་བར་དུ་གང་ཅི་ད་ངས་གཞུང་ཡིན་ནའི་རེད། ག་འདྲས་ཡིན་ནའི་རེད། སུ་གཅིག་ཟ་ནས་པེ་ཤ་གཅིག་ད་གང་ཅི་རེ་བ་ཅན་ལེན་པ་ཡང་མེད། གཡར་པ་ཡང་མེད། ག་གེ་མེད། སོ་སོ་རང་བྱས། སོ་སོ་རང་བྱུང་བ་དེ་སོ་སོ་རང་སྤུ་གུ་དང་སོ་སོ་རང་ཟས་སོ་སོ་རང་བྱས་མ་གཞི། སུ་གཅིག་ཟ་ནས་ད་གང་ཅི་གཞུང་ཟ་ནས་ཡིན་ནའི་རེད། ག་ནས་ཡིན་ནའི་རེད། ཨ་ན་གཅིག་ལེན་མེད་ད་ཁྱེད་རང་། ང་ཚོ་ལ་ད་ལྟ་འདི་ས་ཆ་བསྡད་ས་འདི་ལ་ད་ལོ་འདི་ཁྲོམ་ས་བཟོས་ནས་ལོ་2་མ་ཞིག་འགྲོ་གི་མ་རེད། ག་དུས་སྤོས་འོང་བསམ་ནས་ཞེད་ཀྱི་འདུག་ད་དུང་ཨེ་གྷི་རི་མེན་ཊི་ཨེ་འདྲ་ཅི་ཡང་བཟོས་མ་རེད། འདི་ད་བོད་གཞུང་གིས་ང་ཚོ་ལ་རོགས་པ་གནང་མདོག་ཁ་པོ་རེད་བ་ལ། གཟིགས་སྐོར་རྟག་པར་ཞིག་ཕེབས་ཀྱི་ཡོད་རེད། གནང་མདོག་ཁ་པོ་རེད། རེ་བ་ཅིག་ཞུས་འདོད་ལ། འོ་ད་བོད་གཞུང་ཕྱོགས་ནས་ང་ཚོ་ལ་ག་གེ་གོ་སྐབས་མ་བྱུང་། ད་ལྟ་བུ་ལོན་གཡར་ཡག་ད་ལྟ་ག་གེ་སྤྲད་མ་སོང་ང་ཚོ་ལ། ང་ཚོ་ལ་སུས་ཀྱིས་སྤྲད་སོང་ཟེར་ན་ལ་ལ་གིས་སྤྲད་སོང་། ད་ལ་ལ་དེ་མོ་གི་ཕྱེད་ཀ་པེ་ཤ་སྤྲད། ཕྱེད་ཀ་བུ་ལོན་དེ་སྤྲད་སོང་། ད་ང་ཚོ་འདི་ཁྲོམ་ས་འདི་ད་མ་འོངས་པ་ལ་སོ་སོ་རང་འདིར་ལ་དྭགས་རང་གི་གཞིས་ཆགས་ཁོ་རང་ཡིན་པ་ཙང་གི་སྔས་མ་ནི་ཀུ་ལི་འདྲ་པོ་རྒྱུག་ལས་ཀ་འདི་འདྲ་བྱས་ནས་བསྡད་ཀྱི་ཡོད་རེད་བ། ཕྱིས་སུ་ལ་འདི་འདྲའི་ཁྲོམ་ས་ཅིག་རག་རེད། ཨ་ནི་ཚང་མ་འཚོ་བ་འདི་ག་ལ་སྐྱེལ་ཡ་ཡིན་འདུག་མ་འོངས་པ་ལ་ད་ག་རང་ལ་ཆ་གནས་ཡ་དང་འདི་འདྲས་ཀྱི་ང་ཚོ་དམིགས་ཡུལ་ཡིན་པ། ད་རེ་བ་ཆེ་ཤོས་ད་ད་ག་རེད། སྤུ་གུ་གཉིས་ལ་སློབ་སྦྱོང་ཡག་པོ་ཞིག་ད་ལས་ཀ་ཡག་པོ་ཞིག་རག་ད་རྗེས་མ་མར་ལྷ་ས་ལོག་ཡག་གི་ད་རེ་བ་ཡོད་པ། ད་འདི་ད་ང་ཚོ་ཅིག་མཐོང་ཚར་བ་ལྷ་ས་ག་འདྲ་ཡོད་མེད་ད་འདི། ད་ཁྱེད་རང་ལུང་པ་ག་པར་ཕྱིན་ན་སེམས་ཆགས་མི་འདུག་ཕ་གི་ན་ད་སོ་སོའི་ལུང་པ་ད་སོ་སོའི་ལུང་པ་རང་རེད་འདུག་ག